རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་550་ཐམ་པ་ནི། ཨོ་གླིང་སིད་ནི་རྒྱ་ནག་གཞུང་ཚབ་ཏུ་བོད་མིའི་ངོ་རྒོལ་ཕྱི་ལོ་2012་ཟླ་2་པའི་ཚེས་13་ལ་སྤེལ། དེ་ཡང་ཉེ་ཆར་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོས་བོད་བསྟན་སྲིད་ཆེད་ལུས་སྲོག་ལོངས་སྤྱོད་བློས་བཏང་གིས་ལས་འགུལ་བར་མ་ཆད་པར་སྤེལ་དང་སྤེལ་མུས་ཡིན་པས། དེའི་རྒྱབ་སྐྱོར་ཨོ་གླིང་སིད་ནི་གྲོང་ཁྱེར་དུ་གནས་པའི་རྒྱ་ནག་གཞུང་གི་གཞུང་ཚབ་ཏུ་ལས་འགུལ་སྤེལ་ཡོད་པ་རེད། དེའི་སྐོར་ལ་འབྲེལ་ཡོད་བོད་རིགས་མཐུན་ཚོགས་དང་ས་གནས་བོད་ཀྱི་གཞུང་ལས་རྒྱུན་ལས་སོགས་ལ་བཅར་འདྲི་བྱས་པ་ཡིན། དེ་ཡང་དེ་གའི་གསར་འགོད་པས་ཉིན་དེའི་ཞོགས་པ་ལས་འགུལ་གྱི་འགན་འཁུར་བ་ས་གནས་གཞོན་ནུ་ཚོགས་གཙོ་མི་ཉག་པ་བརྩོན་འགྲུས་འོད་ཟེར་ལགས་སུ་བཅར་འདྲི་བྱས་པར་ཁོང་གིས་གསུངས་དོན། དེ་རིང་ཚོགས་པ་ཁག་གིས་ལས་འགུལ་འདི་སྤེལ་དགོས་དོན་ནི། ཉེ་ཆར་བོད་ནང་དུ་བོད་དོན་ཆེད་རང་སྲོག་ཤོར་བའི་དཔའ་བོ་དཔའ་མོ་ཡོངས་ལ་རང་གཞུང་བཀའ་བློན་ཁྲི་པས་གདུང་སེམས་མཉམ་སྐྱེད་ཆེད་དུ་བོད་མི་སྡོད་གནས་གང་སར་ཉིན་རྒྱ་དུས་གཅིག་ཏུ་ལས་འགུལ་སྤེལ་བའི་བཀའ་ཁྱབ་གནང་ཚུལ་བཞིན། ང་ཚོའི་ངོས་ནས་ཀྱང་དེ་རིང་འདིར་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་ནང་གི་དཔའ་བོ་དཔའ་མོ་ཚོར་གདུང་སེམས་མཉམ་སྐྱེད་ཆེད་དུ་ངོ་རྒོལ་བྱེད་ཀྱི་ཡོད་ཅེས་བརྗོད་སོང་། སྔ་དྲོ་ཆུ་ཚོད་11་ཕྱེད་ཀ་ནས་ཆུ་ཚོད་1་རིང་སྐད་འབོད་ཤུགས་ཆེ་བྱས་སོང་། ཉིན་རྒྱབ་ཆུ་ཚོད་5་པ་ནས་6་པ་བར་སིད་ནི་གྲོང་ཁྱེར་དབུས་ཀྱི་མི་ཚོགས་ཧ་ཅང་མང་བའི་ས་གནས་གྲགས་ཅན་མ་ཊིན་ཕི་ལེས་སན་ནི་སེན་ཊར་ཞེས་པའི་ས་གནས་སུ་བོད་དོན་ཆེད་རང་ལུས་མེ་སྲེག་རང་ལུས་མཆོད་མེར་སྤར་ཟིན་པའི་འདས་པོ་དེ་དག་གི་སྐུ་པར་འཁྱེར་བ་དང་། དེ་བཞིན་ས་གནས་གཞུང་ལྷན་ནས་བོད་ནང་ལ་རང་དབང་དགོས་སྐོར་སོགས་བཀོད་པའི་འཕྲེད་དར་འཁྱེར་ཡོད་པ་དང་། བྱང་ཆུབ་སེམས་མཆོག་མ་དང་། བདེན་ཚིག་སྨོན་ལམ་སོགས་མཉམ་འདོན་བྱས་སོང་། དེ་དང་འབྲེལ་ཡོད་ལས་འགུལ་ལ་མཉམ་ཞུགས་པ་སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཉི་རྒན་ལ་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། ལས་འགུལ་སྐོར་དེ་གསལ་བསྒྲགས་སྔོན་སོང་ལྟར་རེད། སྲིད་སྐྱོང་བློ་བཟང་སེང་གེའི་བཀའ་ཁྱབ་ཀྱི་དགོངས་དོན་ལྟར། བོད་ནང་གི་རྒྱལ་གཅེས་དཔའ་བོ་དང་དཔའ་མོ་ཚོས་བོད་བསྟན་སྲིད་ཆེད་བློས་བཏང་གནང་བ་དེའི་ཐད་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་པ་རེད། དེ་རིང་ལས་འགུལ་གྱི་གོ་སྒྲིག་པ་དང་གཙོ་སྐྱོང་བ་ནི། ཨོ་སི་ཁྲུ་ལི་ཡའི་བོད་རིགས་རྒྱབ་སྐྱོར་ཚོགས་པ། ATC དང་། སིད་ནི་བོད་རིགས་མཐུན་ཚོགས། སིད་ནི་བོད་ཀྱི་བུད་མེད་ཚོགས་པ། སིད་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་མདོར་ན་ཚོགས་པ་ཆེ་ཕྲ་ཚང་མ་མཉམ་རུབ་ཀྱིས་ལས་འགུལ་སྤེལ་གྱི་ཡོད་ཅེས་དང་། ཁོང་གིས་མུ་མཐུད་ནས་བརྗོད་དོན། དེ་རིང་ང་ཚོས་ལས་འགུལ་ཐོག་ལ་བོད་པ་ཙམ་མ་ཡིན་པར་བོད་དོན་རྒྱབ་སྐྱོར་ཚོགས་ཁག་འགའ་ཤས་མཉམ་ཞུགས་བྱས་ཡོད་རེད། ལྷག་པར་དུ་གོང་ས་མཆོག་གི་གྲོགས་པོ་རེབ་ཝིལ་ཁུ་རིས་ལགས་ཆེད་ཕེབས་བྱས་ཡོད་པ་རེད། དེ་བཞིན་རྒྱ་བོད་མཛའ་འབྲེལ་ཚོགས་པའི་མི་སྣ་གལ་ཆེན་འགའ་ཤས་ཡོང་གི་ཡོད་པ་རེད་ཅེས་གསུངས་སོང་། བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རེབ་བིལ་ཁྲིས་མཆོག་གཏམ་བཤད་སྐོར་ལ། བསྟན་པ་འབྲུག་སྒྲ་ལགས་སུ་གསར་འགོད་པས་བཅར་འདྲི་བྱས་པར་ཁོང་གིས་གསུངས་དོན། ཁོང་དུས་ཡུན་རིང་པོར་བོད་དོན་རྒྱབ་སྐྱོར་ཤུགས་ཆེ་བྱེད་མཁན་ཞིག་རེད་ལ། ད་རེས་ཁོང་གི་གསུང་བཤད་སྙིང་དོན་ནི། འདི་གར་ཡོང་ཐུབ་པ་དང་བོད་མི་ཚོ་དང་ངོ་འཕྲད་པར་དགའ་པོ་བྱུང་། ཁྱེད་རང་ཚོ་འདིར་སླེབས་ཡོད་མཁན་ཚོ་མང་ཆེ་བ་ན་གཞོན་ལོ་ཆུང་ཤ་སྟག་རེད་འདུག་ཡག་པོ་རེད་བསམ་གྱི་ཡོད། བདེན་པ་དང་རང་དབང་དྲང་བདེན་རྩོད་ལེན་བྱེད་པ་ལ་ལོ་ཆེ་ཆུང་དང་མང་ཉུང་གི་ཁྱད་པར་ཡོད་པ་མ་རེད། རྣམ་པ་ཚོ་དཔའ་ཞུམ་པ་དང་སེམས་ཤུགས་ནམ་ཡང་ཆག་དགོས་ཀྱི་མ་རེད། ཕར་ཕྱོགས་རྒྱ་དམར་པོའི་གནས་སྟངས་ལ་ཁ་ཐུག་ལྟ་དུས། འདིའི་གཡས་གཡོན་ན་ཡོད་པའི་བརྗིད་ཆགས་ལྡན་པའི་ཁང་ཆེན་མཐོན་པོ་ལྟ་བུ་ཡོད་ཀྱང་། གནས་ལུགས་དང་མི་མཐུན་པ་དང་དྲང་བདེན་གྱི་རྨང་གཞི་བརྟན་པོ་ཞིག་མེད་ན། རང་དབང་དྲང་བདེན་གྱི་ལྷགས་རླུང་རྒོད་པོའི་ཤུགས་ཀྱིས་ཁང་ཆེན་མཐོན་པོ་རྩ་གཏོར་བྱེད་ངེས་རེད། སྐྱབས་མགོན་ཏཱ་ལའི་བླ་མའི་དགོངས་དོན་དང་འབྲེལ་བའི་ཁྱེད་རང་ཚོས་རང་དབང་འཐབ་རྩོད་ལ་ཉིན་གཅིག་རྒྱལ་ཁ་ཐོབ་ངེས་རེད། དྲང་བདེན་དང་འབྲེལ། རྩ་དོན་དེའི་ཐོག་ལ་མུ་མཐུད་དེ་ཤུགས་རྒྱོབ་དང་། བདེན་མཐའ་གསལ་ངེས་རེད་གསུངས་སོང་ཞེས་འགྲེལ་བརྗོད་གནང་སོང་། མཐར། བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་མུ་རྒན་ལགས་ཀྱིས་ལས་འགུལ་མཇུག་བསྡོམས་ཀྱི་མཇུག་བསྡོམས་གཏམ་བཤད་གྲུབ་རྗེས། ཉིན་དེའི་ལས་འགུལ་ཡོངས་རྫོགས་གྲུབ་ཡོད་པ་རེད། གསར་འགོད་པས། གསར་འགོད་པས་སེར་ཤུལ་དཀོན་མཆོག་གིས་ཨོ་གླིང་སིད་ནི་གྲོང་ཁྱེར་མར་ཊིན་པི་ལེ་སི་ནས་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་552ནས། ཏང་གི་གདོང་རིས་གསལ་སྟོན་གྱི་ཚན་པ་སྒྲོན་མེ། འདོན་པར་ཕྱི་ལོ་2012ཟླ་2 པའི་ཚེས་13། ཚེ་སྲོག་མེ་སྲེག་གི་བདེན་པ་བདེ་བའི་ཤེལ་སྒོ་འདི་ནི་རྒྱ་ནག་གི་སྲིད་བྱུས་ལ་འགྱུར་ལྡོག་གི་རེ་བ་ཡོད་མེད་དང་། རྒྱ་གཞུང་དབང་འཛིན་པ་ཚོར་བོད་ལ་དོན་དམ་གྱི་བརྟན་ལྷིང་དང་བདེ་སྐྱིད་ཀྱི་འཚོ་བ་བསྐྲུན་རྒྱུའི་ཆོད་སེམས་ཡོད་མེད་སྔོག་འདྲི་བྱེད་པའི་རླབས་ཆེན་གྱི་ཚོགས་གོམ་ཐེངས་ཤིག་ཡིན། འཇིགས་མེད་བློ་གྲོས། རྩོམ་པ་པོ་འཇིགས་མེད་བློ་གྲོས། སྤྱི་ལོ་1908ལོར་མའོ་ཙེ་ཏུང་བུད་མེད་ལིའུ་དང་གཉེན་སྒྲིག་བྱས་ཤིང་། གཉེན་སྒྲིག་གི་གོ་སྒྲིག་ཡོངས་རྫོགས་སྲོལ་རྒྱུན་ལྟར་མའོ་ཡི་ཕ་རྒན་གྱིས་བྱས་པ་ལས། མའོ་སྒེར་ངོས་ལ་བུད་མེད་དེ་དང་གཉེན་སྒྲིག་གི་འདོད་དོན་གཏན་ནས་མེད་ཚོད། བུ་ཕྲུག་གི་འདོད་འདུན་ལ་བརྩི་བཀུར་མི་བྱེད་པའི་སྲོལ་རྒྱུན་གྱི་གཉེན་སྒྲིག་ཆོ་གར་མའོ་གཏན་ནས་ཡིད་སྨོན་མ་བྱུང་བ་མ་ཟད། གཉེན་སྒྲིག་གི་བྱ་བ་ཟིན་ནས་ལོ་ངོ་དགུ་དང་། བུད་མེད་ལིའུ་གྲོངས་རྗེས་ཀྱི་ལོ་ངོ་བདུན་གྱི་རྗེས། མའོ་ཡི་རྣམ་འགྱུར། རྒྱ་རིགས་ཕ་མ་ཚོས་སོ་སོའི་བུ་ཕྲུག་ལ་བརྒྱུད་ནས་བཙན་གཡེམ་བྱེད་ཀྱི་ཡོད་ཅེས། སྲོལ་རྒྱུན་གཉེན་སྒྲིག་གི་ཆོ་གར་འཐད་པ་རྩ་བ་ནས་མེད་པའི་ཆོད་གཏམ་ཡི་གེར་བཀོད། མའོ་ཡིས་ཕོ་མོ་གཉིས་ཕན་ཚུན་རང་མོས་ཀྱིས་མིན་པར། གཞན་གྱི་བསྒྱུར་བཀོད་ཀྱི་ལམ་ནས་འཁྲིག་སྤྱོད་ཀྱི་བྱ་བར་ཞུགས་པ་ནི་དོན་གྱིས་བཙན་གཡེམ་ཡིན་པར་སྡོམ་ཚིག་བཀོད་ཡོད། རིགས་ལམ་དེའི་ཐད་ནས་བཤད་ན། མའོ་དང་མའོ་ཡི་རྗེས་འབྲང་པ་ཚོས་ད་ལྟའི་བོད་ནང་གི་རང་ལུས་མེར་སྲེག་གི་རྐྱེན་འདས་སུ་སོང་བ་དག་ནི། རྒྱ་ནག་གཞུང་གིས་སུན་གཙེར་གྱིས་དམར་གསོད་བཏང་བར་ངེས་པར་དུ་ངོས་འཛིན་དགོས་པར་གྱུར་ཡོད་དེ། ལན་གྱིས་ལྡོག་པར་མེད་པའི་མགོ་མཚུངས་ཀྱི་རིགས་པའི་སྟབས་ལས། གོང་གི་བཤད་སྟངས་དེ། རྣམ་ཀུན་རྒྱ་གཞུང་དབང་འཛིན་པ་ཚོས་